ཨོ་ཁྱེད་རང་གི་སི་པི་ཆི་གསུངས་ད་ལ། ལ། དང་པོ་ང་པ་ཡིན། ལའོ་ལའོ་ལའོ་གསུངས་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཁྱེད་རང་ཚོ་ཚང་མ་དེ་རིང་མོན་ཇོ་སི་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ངའི་མིང་བསོད་ནམས་ར་ཤི་ཡ་པ་ཡིན། ང་འཇར་མན་གྱི་དགེ་རུ་སུམ་རྩེན་འཛིན་ཁང་ལ་སློབ་ཕྲུག་ཅིག་ཡིན། དེ་རིང་ཁྱེད་ཅག་ཅིག་ཚིག་འབྲུ་ལབ་འདོད་ཡོད། ཁྱེད་རང་ཚོ་ལ་སོ་སོ་ལ་ཁྱེད་ཅག་ཅིག་ལབ་འདོད་ཡོད། ནང་སོ་དགེ་ལགས་ཀྱིས། ནང་སོ་དགེ་ལགས་ཀྱིས་ཇོ་བོ་ང་ནི་གོམ་པ་བརྒྱབ་ནས་མོན་ཇོ་སི་ལ་བར་དུ་ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་རེད། ནང་སོའི་ཁང་པ་ལས་དགེ་ལགས་ཀྱི་ཁང་པ་ཐག་རིང་ཤོས་ཡོད་རེད། ཡིན་ན་ཡང་ཉི་མ་རྟག་པར་དུ་འདི་ཕེབས་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་ནང་ཆོས་ཀྱི་ཆེད་དུ་སློབ་ཡག་གི་ཆེད་དུ་ཀློག་ཡག་གི་ཆེད་དུ། འདི་སོང་ཙང་ནང་ཆོས་ཡང་ཡིན་གཅིག་མིན་གཅིག་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་བྱས་ན་མགྱོགས་པོ་ཡར་རྒྱས་འགྲོ་གི་རེད། ཐབས་ཤེས་མ་བྱས་ན་ཡར་རྒྱས་དཀའ་བ་འགྲོ་གི་རེད། དགེ་ལགས་ཀྱིས་ག་རེ་གསུངས་པ་ནང་བཞིན་བྱེད་དགོས་རེད། ནང་བཞིན་བྱེད་དགོས་རེད། དེ་སོང་ཙང་མོན་ཇོ་སི་ཉི་མ་མང་པོ་ཡོད་མ་རེད། འཛིན་གྲྭ་ལ་ཉི་མ་མང་པོ་ཡོད་མ་རེད། དེ་སོང་ཙང་འཛིན་གྲྭ་ལ་ཕེབས་རོགས་གནང་། ཁོང་གིས་འགྲེལ་བཤད་ཀྱི་སྐོར་ལ་ཡག་ཤོས་འགྲེལ་བཤད་རྒྱག་གི་ཡོད་རེད། དེ་སོང་ཙང་དེང་སང་ང་ཉི་མ་མང་པོ་འཛིན་གྲྭ་ལ་ཡོང་ནས་སོ་སོ་ལ་འགྱུར་བ་བཏང་གི་ཡོད། སེམས་ལ་ཡག་པོ་བསམ་བློ་བཏང་གི་ཡོད། མི་གཞན་དག་གི་སྐོར་ལ་ཡག་པོ་ཡག་པོ་བསམ་བློ་བཏང་གི་ཡོད། འདི་ལོ་ང་འདི་ལོ་དབྱར་ཁ་གཅིག་ལ་འཇར་མན་བོད་ཀྱི་རིག་གཞུང་རྩེད་འཛིན་ཁང་ལ་བོད་སྐད་སྦྱང་ཡས་ཀྱི་ཆེད་དུ་ཡོང་པ་ཡིན། ཡོང་པ་ཡིན། མཐའ་མ་ལ་ཁྱེད་རང་ཚོ་ཚང་མ་ལ་Children's Day ལ་འཚམས་འདྲི་ཞུ་གི་ཡོད། རང་ཚོ་ཚང་མ་ལ་ཡག་པོ་ཡོང་བར་ཤོག་ལམ་འགྲོ་ཡོང་བར་ཤོག་སྐྱིད་པོ་ཡོང་བར་ཤོག་